སྐུ་ཁམས་བཟང་། འདི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཡིན། དེ་རིང་བོད་རྒྱལ་ལོ་2143 བོད་ཟླ་བཞི་པ་ཕྱི་མའི་ཚེས་པ་26དང་ཕྱི་ལོ་2016 ཟླ་བ་དྲུག་པའི་ཚེས་30 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་བའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཉེ་ཆར་བོད་ཁུལ་དུ་འབུ་བརྐོ་རུ་འགྲོ་མཁན་བོད་མི་ཞིག་ཉེན་རྟོག་པས་ཉེས་རྡུང་བཏང་སྟེ་བསད་ཡོད་པ་དོགས་པ་བྱེད་ཀྱི་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན། ཕྱི་ཟླ་དྲུག་པའི་ཚེས་20ཙམ་ལ། སྡེ་དགེ་རྫོང་ཁོངས་ནས་རང་ལོ་40ཙམ་ལ་སླེབས་པ་མིང་ལ་གཡུང་དྲུང་ཉི་མ་ཞེས་པའི་བོད་མི་དེ་འབུ་བརྐོ་རུ་ཕྱིན་པ་དང་། ར་ཁོག་ཡུལ་ཚོའི་ཕྱོགས་སུ་འབྱོར་དུས་རྫོང་གི་ཉེན་རྟོག་པས་ཁོས་མེ་མདའ་འཁྱེར་ཡོད་རེད་ཅེས་བསྙོན་འཛུགས་བྱས་ཏེ། ར་ཁོག་ཡུལ་ཚོའི་ནང་དུ་ཁྲིད་དེ་ཉེས་རྡུང་དྲག་པོ་བཏང་ཡོད་པ་དང་། དེ་རྗེས་སྡེ་དགེ་རྫོང་ཐོག་ཏུ་ཁྲིད་ཡོད་པ་དང་། ཉེན་རྟོག་པས་གཡུང་དྲུང་ཉི་མ་ལམ་བར་དུ་འདས་གྲོངས་ཕྱིན་པ་འགྲེལ་བརྗོད་བྱས་འདུག་འོན་ཀྱང་འབྲེལ་ཡོད་ཚོས་ཁོང་ལ་ཉེན་རྟོག་པས་ཉེས་རྡུང་བཏང་སྟེ་བསད་ཡོད་པ་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ཁོང་གི་པ་ཕའི་མིང་ལ་གཡང་དགའ་དང་མ་མིང་ལ་སྒོ་གྲོས་ཟེར་གྱི་ཡོད་འདུག་ཉེ་ཆར་སྤྱི་ཚོགས་དྲ་ལམ་ཁག་ཏུ་པར་དང་བཅས་པ་གནས་ཚུལ་རིམ་པར་ཁྱབ་གདལ་ཕྱིན་སོང་ལ། ཁག་ཅིག་གིས་ཉེས་མེད་ཀྱི་མི་དེའི་ཆེད་དུ་བསྔོ་སྨོན་གསུང་རོགས་ཞེས་འབོད་སྐུལ་ཞུས་འདུག་ཡུ་རོབ་རྒྱལ་ཁབ་ནང་ཁྲོམ་སྐོར་བྱེད་སྐབས་བོད་ཀྱི་རྒྱལ་དར་ཞིག་བརྐུས་པའི་རྐྱེན་གྱིས་རྒྱ་མི་ཞིག་ལ་བཙོན་འཇུག་ཡང་ན་ཆད་པ་སྤྲོད་དགོས་པའི་ཁྲིམས་ཐག་བཅད་འདུག་འདི་ལོའི་ཕྱི་ཟླ་གསུམ་པའི་ནང་ཅེཀ་རྒྱལ་ཁབ་ནང་རྒྱ་ནག་གི་སྲིད་འཛིན་ཕེབས་སྐབས་རྒྱ་ནག་ལ་ངོ་རྒོལ་དང་བོད་ལ་རྒྱབ་སྐྱོར་གྱི་ཁྲོམ་སྐོར་རྒྱ་ཆེན་པོ་བྱུང་བ་དང་། རྒྱ་རིགས་མིང་ལ་ཏོང་ཅང་ཆིང་གིས་བོད་ཀྱི་རྒྱལ་དར་ཞིག་རྐུན་མ་བརྒྱབ་པའི་རྐྱེན་གྱིས་གཟའ་ལྷག་པའི་ཉིན་པ་རག་གི་ཁྲིམས་ཁང་ཞིག་གིས་ཟླ་བ་གཉིས་རིང་བཙོན་འཇུག་ཏུ་འགྲོ་མི་དགོས་པའི་ཆེད་དུ་ཆད་པ་ཅེཀ་སྒོར་མོ་15000བརྒྱབ་འདུག་ལོ་41ལ་སླེབས་པའི་རྒྱ་རིགས་ཏོང་དང་ཁོང་གི་ཁྲིམས་རྩོད་པས་ཞུ་གཏུག་ཡང་བསྐྱར་བྱེད་མིན་བསམ་གཞིག་བྱེད་རྒྱུ་ཡིན་པ་དང་། ཐོག་མར་ཁྲིམས་ཁང་གིས་རྒྱ་རིགས་ཏོང་ཅེཀ་རྒྱལ་ཁབ་ནས་ལོ་5རིང་ཕྱིར་འབུད་གཏང་རྒྱུ་ཐག་གཅོད་བྱས་ཡོད་ཀྱང་། ཁོས་ཐག་གཅོད་དེར་བསྐྱར་དུ་ཞུ་གཏུག་བྱས་ཏེ་བརྒྱུད་རིམ་གསར་པ་ཞིག་གཉེར་བ་རེད་འདུག་བདུན་ཕྲག་འདིའི་གཟའ་མིག་དམར་ཉིན་ཡུ་རོབ་ཀྱི་གནམ་ཐང་བྲེལ་འཚུབ་ཆེ་ཤོས་ཨང་གསུམ་པ་ཐུར་ཀིའི་རྒྱལ་ས་ཨི་སི་ཏན་བུལ་གྱི་རྒྱལ་སྤྱིའི་གནམ་ཐང་དུ་མི་གསུམ་གྱིས་འབར་རྫས་ཀྱི་གཏོར་རྒོལ་བཏང་སྟེ་མི་43གྱི་སྲོག་ཤོར་བ་དང་མི་200ལྷག་ལ་རྨས་སྐྱོན་ཕོག་འདུག་གཏོར་རྒོལ་བཏང་སྟངས་ལ་གཞིགས་ན་ཁ་ཆེའི་རྒྱལ་ཁབ་ཀྱི་བྱེད་སྟངས་ཤིག་ཡིན་པ་ཐུར་ཀིའི་གཞུང་དང་ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་ཚོད་དཔག་བྱས་པ་ལས་འགན་འཁུར་ལེན་མཁན་གྱི་ཚོགས་སྡེ་བྱུང་མེད་པ་རེད། གཟའ་ལྷག་པའི་ཉིན་ཐུར་ཀིའི་གནམ་ཐང་གི་ལས་མི་ཚོས་ཐོག་བརྗེ་པོ་བརྒྱབ་པ་སོགས་བཟོ་བཅོས་བརྒྱབ་སྟེ་ཧ་ལམ་འཛུགས་སྐྲུན་བྱེད་བཞིན་པའི་རྣམ་པ་ཞིག་མངོན་གྱི་ཡོད་པ་དང་། གནམ་ཐང་དུ་ཉེན་རྟོག་པས་སྐོར་གཡེང་བྱེད་རྒྱུ་མང་དུ་ཕྱིན་པ་རེད། ཐུར་ཀིའི་གནམ་ཐང་དུ་གཏོར་རྒོལ་བཏང་བ་བཞིན་ཨ་མི་རི་ཀའི་ས་ཐོག་ཏུ་ཡང་དེ་ལྟ་བུའི་གནས་ཚུལ་བཟོ་ཉེན་ཡོད་རེད་ཅེས་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་གསུངས་འདུག་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དབུས་པའི་འཛམ་གླིང་གི་དབུ་ཁྲིད་ཚོས་འཇིགས་སྐུལ་གྱི་གཏོར་རྒོལ་དེར་སྐྱོན་འཛུགས་གནང་འདུག་སྲིད་འཛིན་ཨོ་བྷ་མས་ང་ཚོའི་མི་མང་སྲུང་སྐྱོབ་བྱེད་ཆེད་དགོས་ངེས་ཀྱི་ལས་དོན་སྤེལ་རྒྱུ་ཡིན་ལ། གཞན་ལ་མི་ཤི་སྐྱོན་ཆག་མ་གཏོགས་མི་བཟོ་མཁན་རྣམས་ང་ཚོས་ཕམ་ཉེས་གཏོང་རྒྱུ་ཡིན་ཞེས་གསུངས་འདུག I'm confident that we can and we will defeat those who offer only death and destruction. ཐུར་ཀིའི་གནམ་ཐང་ནས་ཨ་མི་རི་ཀ་བར་གནམ་གྲུ་འཕུར་སྐྱོད་མཚོན་པའི་གནམ་གྲུའི་ཞབས་ཞུ་ཆ་ཚང་བསྐྱར་གསོ་བྱས་ཟིན་པ་དང་། ཐུར་ཀིའི་སྲིད་བློན་བི་ནཱ་ལི་ཡིལ་དི་རིམ་གྱིས་གཏོར་རྒོལ་གྱི་ཞིབ་འཇུག་བྱེད་བཞིན་པའི་སྐབས་ཡིན་ཀྱང་། དཔང་རྟགས་ལ་གཞིགས་ན་ཁ་ཆེའི་རྒྱལ་ཁབ་དྲག་སྤྱོད་པས་བྱས་པ་རེད་ཅེས་གསུངས་འདུག་ཨི་རག་ནང་དེ་སྔོན་ཁ་ཆེའི་རྒྱལ་ཁབ་ཀྱི་བཙན་ས་ཆགས་པའི་གྲོང་ཁྱེར་ཧྥ་ལུ་ཇཱ་ནས་ཕྱིར་ཐོན་བྱས་པའི་སྐྱེལ་འདྲེན་རླངས་འཁོར་200ཙམ་ལ་གནམ་ནས་གོ་མཚོན་འཕེན་ཡོད་པ་རེད། རླངས་འཁོར་ནང་ཁ་ཆེ་རྒྱལ་ཁབ་ཀྱི་དམག་མི་ཡོད་པ་ཡིད་ཆེས་བྱས་པ་དང་། བདུན་ཕྲག་འདིའི་གཟའ་ཟླ་བའི་མཚན་མོ་ནས་དམག་གི་བྱ་འགུལ་དེ་འགོ་བཙུགས་ཏེ་གཟའ་ཕུར་བུ་བར་མུ་མཐུད་བཞིན་ཡོད་རེད་ཅེས་ཨི་རག་གི་རྒྱལ་སྲུང་ལྷན་ཁང་གི་མི་སྣས་བརྗོད་འདུག وقسم من جرحاهم أخذوهم معاهم. ཨི་རག་གི་ལྷོ་ཕྱོགས་གྲོང་ཁྱེར་ནས་སྐྱེལ་འདྲེན་རླངས་འཁོར་མང་པོ་ཐོན་གྱི་ཡོད་པའི་ཐོག་ལ། ཨ་མི་རི་ཀའི་གནམ་གྲུ་བརྒྱུད་ནས་དམིགས་འབེན་གྱི་ཡུལ་ལ་ཚད་བཟུང་སྟེ་གཏོར་རྒོལ་བཏང་བ་རེད་ཅེས་ཨ་རིའི་གཞུང་གིས་བརྗོད་འདུག་འདས་པའི་གཟའ་ཉི་མའི་ཉིན་གྲོང་ཁྱེར་ཧྥ་ལུ་ཇཱ་ཡི་གྲོང་པ་མཐའ་མ་དེར་འཇིགས་སྐུལ་བ་མེད་པ་བཟོས་ཏེ། འཇིགས་སྐུལ་གྱི་དབང་སྒྱུར་ནས་གྲོང་ཁྱེར་དེ་བཅིངས་འགྲོལ་བཏང་བ་ཡིན་ཞེས་ཨི་རག་གཞུང་དམག་གིས་ཁྱབ་བསྒྲགས་བྱས་པ་དང་། དེ་ནས་ཉིན་ཁ་ཤས་ཀྱི་རྗེས་སུ་གནམ་ནས་རྒོལ་རྡུང་དེ་བཏང་ཡོད་པ་རེད། ང་ཚོའི་གསར་འགྱུར་མཐའ་མ་དེ་ལ། རྒྱལ་སྤྱིའི་ཁྲིམས་ཁང་ཞིག་གིས་ཧྥི་ལི་པིན་གཞུང་གིས་རྒྱ་ནག་གཞུང་ལ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་སྐོར་གྱོད་ཚུགས་པའི་ཐད་རིང་མིན་ཐག་གཅོད་བྱེད་རྒྱུ་ཡིན་པ་རེད། གཟའ་ལྷག་པའི་ཉིན་ནེ་དར་ལན་སིའི་གྲོང་ཁྱེར་ཧེག་རུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ཁྲིམས་ཁང་གིས་ལྷོ་རྒྱ་ནག་རྒྱ་མཚོའི་གྱོད་དོན་ཐད་སྤྱི་ཟླ་བདུན་པའི་ཚེས་12ཉིན་ཐག་གཅོད་བྱེད་རྒྱུ་ཡིན་པ་དང་། རྩོད་རྙོག་དེ་ཞི་བའི་སྒོ་ནས་སེལ་དགོས་ཞེས་གསལ་བསྒྲགས་བྱས་པ་དང་། དེའི་ཐད་འཕྲལ་དུ་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག 2013ལོར་ཧྥི་ལི་པིན་གཞུང་གིས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁྱོན་བརྒྱ་ཆ་90ཙམ་ལ་རྒྱ་ནག་གི་ལོ་རྒྱུས་ཀྱི་ཁུངས་དྲངས་ཏེ་བདག་དབང་རྩོད་ལེན་བྱེད་ཀྱི་ཡོད་པའི་ཐད་གྱོད་བཙུགས་ཡོད་ཅིང་། ཁྲིམས་རའི་ཉན་ཞིབ་ཐེངས་གཅིག་ལ་ཡང་རྒྱ་ནག་གཞུང་གིས་མཉམ་ཞུགས་བྱས་མེད་པ་མ་ཟད། ཁྲིམས་ཁང་གི་ཐག་གཅོད་ལ་ཁས་ལེན་རྩ་བ་ནས་བྱེད་རྒྱུ་མིན་པ་རེད་འདུག་ལྷོ་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་དང་ཝེ་ཐི་ནམ་དང་རྒྱ་ནག་དང་ཧྥི་ལི་པིན་སོགས་རྒྱལ་ཁབ་མང་པོའི་བར་རྒྱ་ནག་དང་མཉམ་དུ་མངའ་ཁོངས་བདག་དབང་གི་རྩོད་པ་ཡོད་པ་རེད། ཨ་མི་རི་ཀས་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཐད་ཕྱོགས་ལྷུང་བྱེད་ཀྱི་མེད་པ་དང་། ཧེག་ཁྲིམས་ཁང་གི་ཐག་གཅོད་གང་བྱས་ལ་རྒྱབ་སྐྱོར་ཡོད་པ་བསྐྱར་ཟློས་གནང་བ་དང་དུས་མཚུངས། རྩོད་རྙོག་དེ་ཞི་བའི་སྒོ་ནས་སེལ་དགོས་ཞེས་སྐུལ་མ་གནང་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།